ཁེ་མི་བུ་སཱ་རེ་ནི་ནའི་ཇི་རི་ཡ་རྒྱལ་ཁབ་ཀྱི་གསར་འགོད་པ་ཞིག་ཡིན་པ་དང་། ཁོང་ད་ལྟ་ཨ་མི་རི་ཁའི་མེ་རི་ལན་གཙུག་ལག་སློབ་ཆེན་ནང་དུ་གསར་འགོད་པའི་ཆེད་ལས་ཀྱི་འབུམ་རམས་པའི་སློབ་གཉེར་གནང་བཞིན་པ་རེད། ངས་སློབ་གྲྭ་དེའི་དགེ་རྒན་ཆེན་མོ་དེ་ཚོའི་སྐོར་ནས་དཔྱད་ཞིབ་བྱས་པ་ཡིན། དེ་ཚོའི་ནང་ནས་སྔོན་མ་གསར་འགོད་པའི་ཕྱག་ལས་གནང་མྱོང་མཁན་གྱི་སློབ་དཔོན་ཆེན་མོ་འགའ་ཤས་འདུག་གཞན་ང་རང་དགེ་རྒན་དེ་ཚོ་ཡི་དེབ་ཁ་ཤས་ཀློག་མྱོང་ཡོད། ཡིན་ནའི་མཐའ་མ་དེ་ལ་ང་རང་སློབ་གྲྭ་དེའི་ནང་དུ་དངོས་སུ་ཚུད་ཐུབ་པ་དེ་ནི་བསམ་ཡུལ་ལས་འདས་པ་ཞིག་རེད། That I'll end up at the University of Maryland. རྒྱ་གར་ནས་ཡིན་པའི་རབ་འབྱམས་པའི་སློབ་ཕྲུག་ཧི་མ་ཤུ་སར་ཝེ་གིས་ཀྱང་ཨ་རི་ཡི་གློག་ཆས་སྣེ་འདྲེན་དང་བཟོ་སྐྲུན་སྐོར་གྱི་སློབ་ཁྲིད་དེ་དག་ནི་ས་གནས་གཞན་དང་བསྡུར་ན་ཕན་ཐོགས་ཆེན་པོ་ཡོད་པ་ཞིག་ལ་ངོས་འཛིན་གནང་བཞིན་པ་རེད། The US has a good ཨ་རིའི་ནང་དུ་ཆེད་ལས་དེ་དང་འབྲེལ་བའི་སྦྱོང་བརྡར་དེ་ཚོ་ཡག་ཤོས་ཡིན་པ་ཡོངས་གྲགས་རེད། ཁོ་ཚོ་ཡི་རིག་པའི་གཞུང་ལུགས་ལས་དོན་དངོས་ལག་ལེན་བསྟར་རྒྱུ་སྐོར་ནས་དོ་སྣང་མང་བ་སྤྲད་ཀྱི་ཡོད་དུས། ང་ཚོས་གང་སྦྱངས་པ་དེ་དང་དོན་དངོས་ལག་ལེན་བསྟར་རྒྱུ་གཉིས་ཟུང་འབྲེལ་ཡག་པོ་ཞིག་བྱེད་ཐུབ་ཀྱི་རེད། What you're learning over here. ཇོ་ཌི་ཧེག་མན་བོ་སི་ནི་མེ་རི་ལན་གཙུག་ལག་སློབ་ཆེན་ནང་དུ་རྒྱལ་སྤྱིའི་སློབ་ཕྲུག་ཚོ་ལ་ཞབས་ཞུ་བྱེད་མཁན་སྡེ་ཚན་གྱི་འགན་འཛིན་གཞོན་པ་ཡིན་པ་དང་། ཁོང་མོ་ཡིས་དེང་སང་རྒྱལ་སྤྱིའི་སློབ་ཕྲུག་མང་པོ་ཞིག་གིས་ཨ་མི་རི་ཁའི་ནང་དུ་སློབ་སྦྱོང་བྱེད་ཞོར་ལས་ཀ་ལས་སའི་གོ་སྐབས་རག་བཞིན་ཡོད་སྟབས། ཁོ་ཚོས་མུ་མཐུད་ནས་གཙུག་ལག་རབ་འབྱམས་པ་དང་འབུམ་རམས་པའི་སློབ་སྦྱོང་བྱ་རྒྱུ་གི་ཐག་བཅད་ཡོད་པ་རེད་ཅེས་གསུངས་འདུག་ཁོ་ཚོ་སོ་སོ་ཡོད་སའི་སྡེ་ཚན་ནང་ནས་བདུན་ཕྲག་རེ་རེ་ལ་ཆུ་ཚོད་20་ཙམ་གྱི་དགེ་རྒན་ཆེན་མོ་ཚོའི་སློབ་ཁྲིད་གནང་སྐབས་རོགས་པ་ཞུ་ས་ཡི་ལས་ཀ་ལས་ཆོག་གི་ཡོད་རེད། དེ་ལ་བརྟེན་ནས་ཁོ་ཚོ་ཡི་སློབ་ཡོན་ཆག་ཡང་བཏང་སྲིད་པ་རེད། དེ་འདྲ་ཡིན་དུས་ཁོ་ཚོ་ལ་སློབ་ཡོན་གང་ཡང་སྤྲད་མི་དགོས་པའི་གནས་སྟངས་ཤིག་ཆགས་ཀྱི་རེད། ཁོང་མོ་ཡིས་རྒྱལ་སྤྱིའི་སློབ་ཕྲུག་ཞིག་ཨ་མི་རི་ཁའི་ནང་དུ་སློབ་གཉེར་བྱེད་འདོད་ཡོད་ཚེ། ཁང་པ་གླ་རྒྱུ་དང་ཤག་གྲོགས་འཚོལ་རྒྱུ། བདེ་ཐང་གི་ཉེན་སྲུང་ཡིག་ཆ་དང་ཐོངས་མཆན། དངུལ་ཁང་གི་བྱང་བུ་བཟོ་རྒྱུ། གཞན་ལས་ཀ་ལ་མཁོ་བའི་ཡིག་ཆ་བཟོ་རྒྱུ་སོགས་ལས་ཀ་ཙག་ཙིག་མང་པོ་ཞིག་ཡོད་རེད་ཅེས་དྲན་གསོ་གནང་འདུག། As an international student, I would say that རྒྱལ་སྤྱིའི་སློབ་ཕྲུག་ཅིག་ཡིན་དུས་དང་པོ་སྡོད་གནས་འཚོལ་ས་དེ་ཁག་པོ་ཞེ་དྲག་རེད། དེ་ནས་དངུལ་ཁང་དང་ཁ་པར་གྱི་བྱང་བུ། དྲ་རྒྱ་ལ་སོགས་པ་གདམ་རྒྱུ་དེ་ཁག་པོ་རེད། ང་ཚོ་རྒྱ་གར་ལ་ཡུན་རིང་པོ་བསྡད་ཙང་དོན་དག་དེ་ཚོའི་མགོ་ཡག་པོ་ཞིག་ཚུགས་ཀྱི་མི་འདུག། The key is འཛིན་གྲྭ་འགོ་མ་ཚུགས་སྔོན་ནས་དངུལ་ཁང་གི་བྱང་བུ་དང་བདེ་ཐང་གི་ཉེན་སྲུང་ཡིག་ཆ་དེ་ཚོ་གང་ལ་གང་འཚམ་བཟོས་ཚར་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་རེད། ངས་ད་ལྟ་ལས་ཀ་ལ་མཁོ་བའི་ཡིག་ཆ་དེ་ཡང་ཨོ་ཙི་ཡག་པོ་ཆགས་འགྲོ་གི་འདུག། ཧེག་མན་བོ་སི་གིས་སློབ་ཁྲིད་ངོས་ནས་རྒྱལ་སྤྱིའི་སློབ་ཕྲུག་དེ་ཚོ་ལ་ཨ་རིའི་ནང་དུ་འཚོ་བ་གསར་པ་འགོ་ཚུགས་ཡ་ལ་རོགས་སྐྱོར་ཆེད་དུ། ནད་ཡམས་སྐབས་ནས་བཟུང་སྟེ་རྒྱལ་སྤྱིའི་སློབ་ཕྲུག་དང་འབྲེལ་བ་བྱེད་ས་མང་ཆེ་བ་དྲ་ལམ་བརྒྱུད་ནས་བྱེད་ཀྱི་ཡོད་ཅེས་གསུངས་འདུག། Because of the pandemic, ནད་ཡམས་ཀྱི་རྐྱེན་པས་ང་ཚོའི་རྒྱལ་སྤྱིའི་སློབ་ཕྲུག་དེ་ཚོ་ཨ་རིའི་ས་ཐོག་ལ་མ་སླེབས་གོང་དེ། ཁོ་ཚོ་སོ་སོའི་རྒྱལ་ཁབ་ནང་དུ་ཡོད་དུས་ཁོ་ཚོ་དང་འབྲེལ་བ་བྱེད་ཐབས་བྱས་ནས། ཁོ་ཚོ་ལ་ཨ་རིའི་ནང་དུ་ཁང་པ་གླ་ས་དང་མོ་ཊ་གཏོང་ཆོག་པའི་ཡིག་ཆ་ལ་སོགས་པའི་འབྲེལ་ཡོད་ཆ་འཕྲིན་དག་མཁོ་སྤྲོད་བྱེད་ཀྱི་ཡོད། ཧེག་མན་བོ་སི་དང་སློབ་ཕྲུག་ཚོས་ཀྱང་སྔོན་འགྲོ་གི་གྲ་སྒྲིག་དེ་དག་གིས་རྒྱལ་སྤྱིའི་སློབ་ཕྲུག་ཚོ་ལ་གང་ཅིའི་ཆ་ནས་ཕན་ཐོགས་ཆེན་པོ་ཡོད་པ་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལོ་རེན་བོ་མན་ལགས་ནས་མེ་རི་ལན་གཙུག་ལག་སློབ་ཆེན་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།